ད་ལྟ་ཁྱེད་ཀྱིས་ཐུགས་སྣང་མཛད་བཞིན་པ་འདི་ནི་བོད་ཀྱི་དྲ་ལམ་ལོ་སར་དགོང་ཚོགས་ཐོག་མའི་ལེ་ཚན། དྲ་ལམ་གཡང་མཚོ་ཡིན། ལེ་ཚན་འདི་ནས་ཁྱོད་ཚོ་དགའ་བའི་སྒྱུ་རྩལ་པ་དག་དང་མཇལ་ཐུབ་ལ། གཤམ་གྱི་ཁ་བྱང་དང་བརྒྱུད་ནས་ཁྱོད་ཚོ་རང་ཉིད་དགའ་བའི་སྒྱུ་རྩལ་པ་དག་ལ་སྐད་བསྐུར་བ་དང་ཁ་བརྡ་བྱེད་ཆོག་ལྷན་རྒྱས་སྐུ་ཁམས་བཟང་། ང་ནི་གཡང་ཕྱུག་མཚོ་ཡིན། དྲ་ལམ་གཡང་མཚོ་གི་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ། དེ་རིང་ཡིན་ན་ངས་གདན་འདྲེན་ཞུས་ཡོང་ནོ་སྐུ་མགྲོན་གཉིས་ཀ་ཡིན་གྱི་ན། ཁམས་པ་གི་ཕོ་གསར་གཉིས། ཡེ། དེ་ན་ངི་ཨ་མདོ་གི་སྐད་ཆ་དང་ཁམས་པ་གི་སྐད་ཆ་གཉིས་ཀ་ངས་ཙིག་ཙིག་ཟིག་ཧ་གོ་གི་མ་རེད་དྲ། ད་ཅི་ཅི་ཧ་གོ་སོང་ན་ཆོག་གི་མོ། དེ་ན་བོད་ཀྱི་གླུ་བ་བདེ་སྐྱིད་ཚེ་རིང་། ཐུགས་རྗེ་ཆེ། ང་བོད་ཀྱི་གླུ་བ་བདེ་སྐྱིད་ཚེ་རིང་ཡིན། རྣམ་པ་ཚོ་ཁམས་བཟང་། དེ་ན་བོད་ཀྱི་གླུ་བ་བདེ་ལེགས། རྣམ་པ་ཚོ་ཁམས་བཟང་། ང་ནི་བོད་ཀྱི་ན་གཞོན་གླུ་བ་བདེ་ལེགས་ནོར་བུ་ཡིན། བཀྲ་ཤིས་བདེ་ལེགས། དེ་ན་དེ་རིང་ཡིན་གྱི་ན་ཡོ། བདེ་སྐྱིད་ཚེ་རིང་ཡིན་གྱི་ན། ད་ལོ་གི་ཡོ་ལོ་སར་དགོང་ཚོགས་ཐོག་ཡོ་གླུ་ཆི་ཟིག་གྲ་སྒྲིག་བྱས་ཡོད་ཡོ། ཡོ། ཆེ་གི་ནོ་ཡོ། ཤ་རི་གདོང་གི་ཅུ་ལི་ཆེ་པའི་ཁ་བ་རི་སྤུན་ཟླ་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ངས་ད་རེས་ལོ་སར་དགོང་ཚོགས། ལོ་སར་དགོང་ཚོགས་ཐོག་ལ། ང་ཚོ་མཁས་དབང་དོན་གྲུབ་རྒྱལ་གི་པ་དོན་གྲུབ་རྒྱལ་གི་བརྩམས་ཆོས། ལང་ཚོ་འབའ་ཆེ་ཟེར་གྱི་དེ་གྲ་སྒྲིག་ཡོད། དེ་ན་བདེ་ལེགས་ཡིན་ན་ཡོ། ད་ལོ་ལོ་སར་དགོང་ཚོགས་ཆི་ཟིག་གྲ་སྒྲིག་བྱས་ཡོད་ཡོ། ཆེ་གི་ནོ། ང་གི་ཆེད་སྒྲིག་ཐོག་མ། ང་རང་ཉིད་ཀྱི་མིང་བདེ་ལེགས་ཟེར་བ་དེའི་ནང་དུ། གླུ་དབྱངས་ལྗང་ལོ་ཟེར་བ་དེ་ཡིན། ད་ལོ་དྲ་ལམ་བོད་ཀྱི་ལོ་སར་དགོང་ཚོགས་དེའི་ནང་དུ། ཧྲ་གི། སོག་གི། ཨ་རུ་རྫོགས་ཀྱི་བ་རེད། ཨོ་ཡ། དེ་ན་ངས་ཁྱེའུ་འོ་དར་ཆེན་ཁུར། ཡ། ཡ་ཡ། དེ་ན་ངས་འདི། བདེ་ལེགས་ཀྱི་འོ་དར་ཆེན་ཁུར་ཟེར་བ་ནང་བཞིན་ཆ་སྒྲག་བཏང་གོ་ནོ་ཐོག་ནས། ཁྱེད་གཉིས་ཀྱི་ཉན་ལ་ཟིག་ཅིག་ཡོད་གི་མོ། ཡོད་རེད་རེད། བསམ་བློ་དྲན་སོང་། ཨོ་ཡ། དེ་ན་ཁྱེད་གཉིས་ཀ་ར་ས་གནས་གཅིག་གི་རེད་ལ། དེ་ན་ཁྱེད་གཉིས་ཀ་སྤུན་ཟླ་གཉིས་ཀ་གི་བརྩེ་བ་ཆེན་མོ་ཟིག་དེ་ཅིག་བཤད་ན། ངེད་གཉིས་གྲོགས་པོ་རེད་ན་ད། 2004ལོ་འགོ་བཟུང་ནས་ངེད་གཉིས་ཀྱི་ཚེ་དེ་ཟི་ལིང་ལ་སློབ་གྲྭ་ལ། འདིའི་ཚུན་ཆོད་དེ་ནས་ངེད་གཉིས་ངོ་ཤེས་ནས། དེ་ནས་ཐེངས་དང་པོ་ལ་ལག་ནས་ཆ་ལ་ངོ་ཤེས་ནས། ད་གཉིས་བར་ལ་ལོ་ད་80ཙམ་འགོར་སོང་ད། དེ་ན་ད་ངེད་གཉིས་འདྲ་བསམ་བློ་འདྲ་དགའ་ཚོར་འདྲ་བརྩེགས་པ་རེད། དེ་ནས་ཡག་པོ་ཤེས་འདུག་ཅི་ཟེར། ཅི་ཟེར། བདེ་ལེགས་ནོར་བུ་ངེད་གཉིས་ངོ་ཤེས་ལོ་མང་པོ་རེད། དེ་ནས། སྔ་ནས་ང་ཚོ་ཚང་མ་གསོ་བ་རིག་པ་སྦྱོང་སྨན་པ་ཡིན། དེ་ནས་ང་ཚོ་ཚང་མ། སྨན་པ་ཨེ། ཨོ། ལ། ལེ་ར། ཚང་མ་སྨན་པ་རེད་དེ། ཕལ་ཆེར་ལོ་10ཁ་ཟིག་རེད་ད་ང་གཉིས་ངོ་ཤེས། དེ་ནས་ང་གཉིས་ཆ་ལ་གཟི་ཚ་བསྡད་གི་སོང་རེད། རེད་རེད། ནི་ད་བར་ཡིན་ན་ད་རུང་སྨན་གི་ཕྱོགས་དེ་ལས་གོ་ཡོད་ནི་རེད། ལས་གོ་མེད་ད། སྨན་པ་ཡག་པོ་ཤེས་མི་འདུག་དེ་ནས་མི་མང་པོ་མགོ་ཡོད་ན་ཡག་པོ་མ་རེད་བསམ་གི་འདུག་ཨོ་ཡ། དེ་ན་འདི་ཚེ་རིང་། ཁྱོད་སྙན་ངག་འདི། ཨ་མྱེས། རྒྱ་སྐད་ཀྱི་ལའོ་ཡེ་ཟེར་གོ་ག་དེ་མྱིང་དེ་ནམ་ཟིག་ནི་རིགས་ཐོགས་ནི་རེད། དེ་ཆི་ཟིག་དེ་ཐོགས་ནི་རེད། ད་དེ་རིང་དེ་ཤེས་ཚར་གྱི་མ་རེད། དེ་རེད། ཅི་ཟེར། སྤྱིར་བཏང་ལའོ་ཡེ་ཟེར་ན་རྒྱ་སྐད་ར། ང་ཚོ་བོད་ཡིག་མྱིང་མ་རེད། བོད་ཡིག་མྱིང་ཚུལ་རྒྱུ་ཡིན་ན་ད་ཨ་མྱེས་ཟེར་ནི། དེ་རིང་ཕལ་ཆེར་ནང་དོན་གཅིག་རེད་ད། རྒྱུ་མཚན་ཅི་ཡིན་ཟེར་ན་ད། ང་ཡིན་ན་ཅི་ཟེར་གི་དེ། མི་རྒས་པ། དང་མི་ཉམས་མྱོང་ཅན། དེ་འདྲ་ལ་ཧ་ཅང་དགའ་པོ་ཡོད་ཟེར། ང་ཚོ་དེ་སྔ་སྡེ་བ་ནང་ནས་ཡིན་ན་འདྲ། དེ་ན་ཁྱོད་དགའ་ཕྱོགས་ཡིན་ན་མྱི་རྒན་པ་ར་གསན་ཤེས་དེ་མོ་དགའ་དགའ། དེ་ན་ཁྱོད་གླུ་ཡང་ཙིག་ཟིག་ཆུང་ཤོག་ག་དགའ་ས་ར་ཕུ་འདྲ་མོ། དེ་ཅན་མོ། དེ་ཡང་ཙིག་ཟིག་འགྱུར་ལྡོག་ཙིག་ཆེ་གི་པས། དེ་ཕར་བལྟས་ན་དེ་ཚོ་འགྱུར་ལྡོག་ཡོད་རེད་བསམ་གྱི་རེད། ཡིན་ན་ཡང་འགྱུར་ལྡོག་དངོས་གནས་བཤད་ན་ཁོ་གཉིས་ཀྱི་དོན་སྙིང་འགྱུར་ལྡོག་ཡོད་མ་རེད་བསམ་གྱི། ཅི་ག་རེ་ཡིན་ཟེར་ན། ད་མི་རྒན་འདྲ་ཡིན་ན་དེ་ང་བསམ་བློ་ཙམ་རེད། བསམ་བློ་ཙམ། ཨ་ནི་ང་ཚོ་དེ་སྡེ་བ་དེ་འདྲ་ཤེས་ཡོན་ཅན་གྱི་མི་རྒན་མང་པོ་ཡོད་རེད། ང་ཚོ་སྡེ་བ་དེ་རིང་ན་འདུག་མི་འདུག་སོང་ནོ་གི་ལས་ཀ་ཅི་འདྲ་ལས་མི་ལས། མི་ན་གཞོན་ཚོ་ལ་ཁ་བརྡ་སློབ་གསོ་དཔེ་ཡག་པོ་གཏོང་དེ་འདྲ་ཡོད། ད་དེ་འདྲ་མི་རྒན་ཡག་པོ་ཡོད་རེད། དེ་འདི་ང་དེ་མི་རྒན་དེ་ཚོ་ལ་ཧ་ཅང་དགའ་བོ་ཡོད། དེ་ཡོད་ང་ཨ་མྱེས་ཅིག་ཅིག་མ་ལའོ་ཡེ་ཟེར་དེ་དེ་ལྟ་དེ་ཡིན། དེ་ནས་ཡིན་ན་ཡང་ང་ཁོ་ཚོ་གི་དེ་གཤིས་ཀ་དེ་དེ་ནས་ཁོ་ཚོ་གི་དེ་གཤིས་རྒྱུད་དྲང་པོ་དེ་ཧ་ཅང་དགའ་བོ་ཡོད། དེ་ང་རང་ཆེས་དགའ་ས་སྒྱུ་རྩལ་གི་རྣམ་པ་ཡིན་ན་རོ་ཕུ་ཟེར་དེ་རེད། དེ་རོ་ཕུ་འདི་ད་དེ་ཆ་ལ། དེ་དཔེ་ཡག་པོ་རེད། ཁྱོད་གླུ་གི་ལེན་སྟངས་འདི་སྐོར་འདི་ཡིན་ན་ཅིག་ཁྱོད་ད་བོད་ཁམས་ནས་བོད་གི་ས་ཆ་ཡིན་ན་ས་ཆ་གང་ང་ཁྱོད་འཁྲབ་སྟོན་འདྲ་དེ་སོང་ན་ས་ཆ་གང་ནས་ཆེས་དགའ་བསུ་ཐོབ་ས་གང་ས་རེད། ས་ཆ་དེ་ག་ག་ནས་ཅིག་དགའ་བསུ་ཆེན་པོ་ཐོབ་འདུག་ཟེར་དེ་འདྲ་ཅིག་མི་འདུག་ནི་ག་རེ་ཟེར་དགོས། ད་ཕལ་ཆེར་བོད་ཁམས་སོ་སོ་སོང་ན་ཚང་མ་གི་ཅིག་དེ་འདྲ་ཅིག་དགའ་བསུ་ཆེན་པོ་ཐོབ་ཟེར་ང་ཅིག་ཅིག་མ་ཡིན་དེ་ཟེར་རེ་མེད། ཡིན་ན་ཡང་ཚང་མ་ཅིག་ད་ང་ཚོ་ཕ་ཡུལ་ངོ་སྐད་ཆ་བཤད་ན་ང་ཚོ་ངོ་ཡིན་ཟེར་ནས། སྤྱིར་བཏང་འཚོ་བ་ནང་ནས་ཁྱེད་གཉིས་ཀ་ཅིག་དགའ་ཕྱོགས་འདྲ་དེ་མོ་ཆི་ཟིག་ཡོད། གླུ། གླུ་ལེན་གྱི་རེད། གླུ་གི་ཧན་ཆེན་འདི། དེ་ནས་གླུ་ཧན་ཆེན་ནས་དེ་ནས་ཅིག་དེ། སྤོ་ལོ་རྒྱག་གི་འདྲ། དེ་ནས་གྲོགས་པོ་པཱ་ལགས་ཟེར་དེ་མཚམས་མཚམས་རྩེད་མོ་རྩེ་གི་འདྲ་དེ་སོགས་ཡོད་མང་ཟེར་ནས། དེ་ད་ལྟ་འདྲ་ནི་ང་ཚོ་གི་སྦྱོང་དགོས་ཀྱི་ཤེས་དགོས་ཀྱི། བསླབ་དགོས་ཀྱི་མང་པོ་ཟིག་ཡོད་ནི་རེད། དེ་ནས་དེ་གི་ཆེད་དུ་ད་ངས་ཁྱེད་ཀྱི་ད་ལྟ་གླུ་བ་ཟིག་ཡིན་བཟོ་ནས་ད་སྙན་བཏགས་ཚར་དུས་ང་ཚོ་གི་རྒྱ་ཆེ་ས་ལ་སོང་ནས་ང་ཚོ་བོད་ཀྱི་ཚབ་སུ་འགྲོ་དགོས་ནི་རེད། དེ་ནས་དེའི་ཆེད་དུ་ང་ཚོ་གི་མུ་མཐུད་དུ་སློབ་སྦྱོང་དང་མུ་མཐུད་དུ་ངས་ཁྱེད་ག་ས་ག་ནས་ག་རེ་ནས་སློབ་དགོས་ས། དེ་དཔེ་ཡག་པོ་རེད། དེ་མ་གཏོགས་ད་ཁྱེད་གཉིས་འདི་མོ་འདི་ད་ཞིག་གི་དགའ་ས་རེད། ངས་བལྟས་ན་རིག་ད་ཝ་དེ་ཅིག་དེ་ད་ཝ་ད་རུང་དེ་ངས་ཁྱེད་གཉིས་ཀྱི་ཁྱེད་ནི་ཆང་ང་དེ་རིག་ད་མོ་ཝ་ད་རུང་འདི་ན་ནི་ཝ་ད་རུང་ཝ་དེ་ནི་སྐེ་ན་ཆང་ཝ་ད་རུང་ད་རུང་ཝ་འདི་ཆི་རེད། འདི་ཆི་རེད། འདི་ཤིང་ཅིག་རེད། འདི་ཆི་རེད། འདི་གནས་མཆོག་ཁ་བ་དཀར་པོ་སྐོར་དེ་གི་པར་རེད་ད། ཨོ་ཡ། འདི་ང་ཁ་སང་གནས་མཆོག་ཁ་བ་དཀར་པོ་སྐོར་སོང་ཡིན། དེ་དུས་འདི་འདྲ་རྩ་ཅན་དང་དེ་ལག་པ་ཐོག་རྒྱག་ན་ལག་པ་ཚུར་ཁ་ཕན་པ་ཡོད་རེད་ཟེར། ཁྱེད་གཉིས་ཀྱིས་གང་ས་གང་སོང་ན་ཅིག་དངོས་པོ་ཆུང་ཆུང་འདྲ་འདི་མོ་ཉོ་རྒྱུ་ཞིག་དགའ་ས་རེད་པ། རེད། དེ་ང་རང་ཉིད་འདྲ་སྐད་ཅིག་འདྲ། ད་འདི་མོ་དགའ་རེད། ད་སོ་ལྟ་ཅི་འདྲ། ད་དེ་མ་གཏོགས་ཅིག་ཆི་ཟིག་གོ་ནི་རེད། ཁྱེད་གཉིས་ཀྱི་ཧྥན་སི་འདྲ། ཅིག་རྩེད་མོ་ཡིན་ན་ར་འདི་རྩེས་ན་ཡང་རང་གི་ནང་བ་ཡང་ཅིག་གི་དེ་ཧན་ཆེན་ནི་ཡང་སློབ་སྦྱོང་ཡང་ཞིག་ན་ཧྲ་གི་ཟེར་ས་དེ་མོ། སྤྱིར་བཏང་ན་དེ་ཆི་ཟེར་དགོས་རོ། ངས་ཟེར་ལེ་མེད་ད། ཡིན་ན་ང་དེ་སྔ་དགེ་རྒན་ཅིག་ཟེར་མྱོང་ནི། ང་ཚོ་ད་ཆི་ཟེར་དགོས། ང་ཡིན་ན་ད་བོད་གླུ་བ་ཟེར་ར། དེ་འདུག་ཆི་ཟེར་བོད་གི་ལོ་རྒྱུས་དེ་ཚོ་ལྟ་དགོས་ས་རེད། ཁྱོད་ཚོ་ལོ་རྒྱུས་ཡག་པོ་ཅིག་སྦྱོང་དགོས་ས་རེད་ཟེར་དེ་འདྲ་ཟེར་མྱོང་། ངས་དེ་དུས་དེ་འདྲ་དོ་སྣང་ཆེན་པོ་ཡེད་མ་མྱོང་། ཡིན་ན་ཡང་ཆི་ཟེར་དགོས། རྗེས་ནས་རྗེས་ནས་ད་རིམ་པ་བཞིན་འགྲོ་འོང་དུས། རྗེས་ནས་ཁྱོད་ལོ་རྒྱུས་དེ་སྔ་མ་ཅིག་ཏོག་ཙམ་ཏོག་ཙམ་ཤེས་དགོས་ས་རེད་བསམ་གྱི་དེ་འདྲ་ཅིག་སྣང་བ་ཅིག་ཤར་ཡོང་། དེ་ཡོད་གི་ཆི་ཟེར་དགོས། ངས་ང་དགེ་རྒན་དཔེ་ཆ་ཅིག་ཡིན་སོང་། དཔེ་ཆ་དེ་ཆི་ཟེར་དགོས། རྒྱ་ཡིག་རེད། ཡིན་ན་ཡང་བོད་ཀྱི་ལོ་རྒྱུས་ཅིག་བྲིས་འདུག་བོད་ང་ཚོ་ལྡེ་རུ་ཚེ་རིང་དོན་གྲུབ་ཟེར་རྒན་རྩོམ་པ་པོ་ཅིག་བརྩམས་ཤིང་། དེ་ཅི་ཞང་པའོ་ཕིང་ཟེར་དེ་འདྲ་ཡི་གེ་ཅིག་འདུག་དེ་ཡི་གེ་འདི་ངས་ཁོ་ལ་ཡིན་མྱོང་ལེ། དེ་ཡི་གེ་དེ་ཆ་ཚང་བལྟས་ན་ང་ཚོ་བོད་ཀྱི་ཚང་མ་ཅིག་ལོ་རྒྱུས་མགོ་མཐའ་བར་གསུམ་དེ་ཤེས་ཀྱི་མ་རེད། ཡིན་ན་ཡང་ཕལ་ཆེར་རྒྱན་ཤེས་བཀོད་དེ་ཕལ་ཆེར་ཤེས་ཀྱི་རེད་བསམ་སོང་། དེ་འདྲ་དཔེ་ཆ་ཡག་པོ་ཅིག་བསྡད་བསམ་རེད་ད། དེ་ཡག་པོ་འདུག་དེ་སུ་ཡ་ཁྱོད་ཡིན་ན་སྤྱིར་བཏང་སྤོ་ལོ་རྩེ་རྒྱུ་ར་དེ་ལུས་ཕུང་སྦྱོང་བ་བྱེད་རྒྱུ་དགའ་སུ་གོ་ག་དེ་ཡིན་ན་ཆི་སུ་གོ། ལུས་པོ་སྦྱོང་ དེ་སྔ་མ་འདྲ་ནི་སྤོ་ལོ་རྩེ་རྒྱུ་དགའ་རེད། ད་ཧྲ་ད་སྤོ་ལོ་རྩེ་ན་ཡང་ད་ རྩེ་ཐུབ་མ་རེད། རྩེ་ཐུབ་ལ་མ་རེད། ལུས་པོ་ག་ རེད། ངོ་མ་རེད། ད་ཨ་ཆོ་བོད་ཀྱི་ན་གཞོན་ཆོ་ཡིན་ན་ར་ཡང་རྐང་རྩེད་སྤོ་ལོ་ཡིན་ན་ཆོག་གི་ལུས་ཕུང་སྦྱོང་བརྡར་ཡིན་ན་ཆོག་གི་དེ་ཞིག་གི་སྦྱོང་བ་ཡེད་དགོས་ས་ཟིག་རེད་མོ། དེ་ཡན་ཆད་ནི་ད་རུང་དེ་ཡིན་ན་ང་རང་གི་ཉམས་མྱོང་ཆུང་ཆུང་ཅིག་རེད་ལ། རང་ག་བོད་ཟིག་ཡིན་ན་ཆ་ནས་ཆོག་གི་རང་ག་གླུ་མ་ཟིག་ཡིན་ན་ཆ་ནས་ཆོག་གི་ཐོག་མར་རང་གི་བོད་ཀྱི་ལོ་རྒྱུས་ཤེས་དགོས་པ་དེ་གཙོ་བོ་ཟིག་རེད། དེ་ཡན་ཆད་ནས་ཐོག་མར་རང་གི་རང་ག་ངོ་ཤེས་རྒྱུ་དེ་ངོ་མ་གལ་ ཀ་ཆེན་མོ་ཟིག་རེད། རང་གི་ཐོག་མར་རང་གི་རང་ག་གཅིག་དེ་རང་གི་གནད་དོན་གང་ན་ཡོད་ན་རང་གི་བཟང་ཆ་གང་ན་ཡོད་སྐྱོན་ཆ་གང་ཡོད་ན་རང་ག་ངོ་ཤེས་པ་དགོས་དེ། ཆེས་དང་པོ་གི་གནད་དོན་གཙོ་བོ་ཟིག་རེད། དེ་ན་རང་གི་རང་ཉིད་ངོ་ཤེས་ན་དེ་ནས་ད་གཟོད་ད་གཞན་པ་ཆི་མོ་ཟིག་ན་དེ་ངོ་རིག་གི་ར། དེ་མ་གཏོགས་ད་ཐེངས་གི་དྲ་ལམ་བོད་ཀྱི་ལོ་སར་དགོང་ཚོགས་འདི་བརྒྱུད་ལས་དེ་ཡིས་ཁྱོད་གཉིས་ཀ་ཡིན་ན་རེ་བ་ཡིན་ན་ཆོག་གི། ད་སྐད་ཆ་འདྲ་བཤད་རྒྱུ་ཆི་ཟིག་ཡོད་ད། ད་ཐེངས་དྲ་ལམ་བོད་ཀྱི་ལོ་སར་དགོང་ཚོགས་དེ་ང་རང་ཉིད་ཀྱི་ཐད་ཀ་ཡིན་ན་ད་ཐེངས་དང་པོ་རེད། ད་དེ་མ་འོངས་པ་འདྲ་ན་ང་ཚོ་བོད་ཆོལ་ཁ་གསུམ་རེད་ན་ག་ས་ག་ནས་འདྲ་ན། ད་ལྟ་དྲ་ལམ་འདྲ་ཟེར་ན་དེ་ནི་ཧ་ཅང་འཕེལ་རྒྱས་ཆེ་བའི་དུས་ཚོད་ཟིག་རེད། དེ་ནི་དེའི་ཐད་ཀ་འདྲ་ན་དྲ་ལམ་བོད་ཀྱི་ལོ་སར་དགོང་ཚོགས་འདྲ་མཁན་ན་ང་ཚོ་སྒྱུ་རྩལ་པ་གླུ་བ་ཐམས་ཅད་ཆ་ལ་མཉམ་འཛོམས་རེད། བོད་ཐམས་ཅད་ཁེ་དེ་བལྟས་ན་དེ་ཡག་པོ་ཡིན་ས་རེད་དྲན་སོང་། ང་རང་རང་གི་དྲན་ན་དེ་ངོ་མ་དཔེ་ཧ་ཅང་ཡག་པོ་ཟིག་རེད། ད་མུ་མཐུད་དུ་དྲ་ལམ་བོད་ཀྱི་ལོ་སར་དགོང་ཚོགས་དེ་ཇེ་དགའ་ཇེ་ཡག་ཡོང་བའི་བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། དེ་ཡིན་དུས་ངས་དྲ་ལམ་བོད་ཀྱི་ལོ་སར་དགོང་ཚོགས་ཟེར་དེ་ཕལ་ཆེར་ཐ་སྙད་གསར་པ་ཞིག་གོ་མ་མྱོང་། དེ་སྔ་གོ་ཕལ་ཆེར་མ་མྱོང་ཟེར་དེ་འདྲ་ཅིག་རེད་བསམ་སོང་། དེ་ནས་དྲ་ལམ་ཡིན་ན་ད་དེང་རབས་ཀྱི་ལམ་ཟེར་དགོས་ར། དེང་རབས་ཀྱི་ལམ་ཟེར་རེད། དེང་རབས་ཀྱི་ལམ་ནས་འགྲོ་མ་ཤེས་ན་དེང་རབས་ཀྱི་སྤྱི་ཚོགས་ཀྱི་རྗེས་ཆོད་མ་ར། དེ་ཡང་ཡིན་དམ་ད་དེང་རབས་ཀྱི་ལམ་ནས་འགྲོ་ཤེས་དགོས་འདུག་ཟེར་དེ་ཧ་ཅང་གལ་ཆེན་པོ་རེད། དེ་ནི་དྲ་ལམ་དགོང་ཚོགས་ཟེར་གྱི་འདྲ། དེ་ནི་དེ་དང་དེ་འདྲ་བའི་དེང་རབས་ཀྱི་ལམ་ཚོད་ལྟ་ཡས་དེ་འགྲོ་ཐུབ་ཀྱི་དེ་ཧ་ཅང་ཚོད་ལྟ་ཡས་ཀྱི་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ཡིན་ན་ང་ཚོ་བ་ད་ང་རྗེས་སུ་ཡི་རང་དང་རྒྱབ་སྐྱོར་ཡོད་ཟེར་གྱི། ཁྱེད་གཉིས་ཡོད་ག་ཟེར། ཁྱེད་གཉིས་ཀ་ངོ་ཤེས་ལོ་འདི་མོ་མང་ཟིག་འགོར་སོང་ཟ། དེ་ན་ཁྱེད་གཉིས་ཀ་གཅིག་གཅིག་ཞིག་ཆ་རྒྱུས་ཡོད་ཀྱི་རེད་མོ། ཁྱེད་གཉིས་ཀྱི་འདི་ཚེ་རིང་གི་འདི་ལས་གི་སྐྱོན་ཆ་གཅིག་བཤད་ན། ཁོ་ངོ་ཤེས་ཀྱི། དེ་ན་དེ་ལས་གི་བདེ་སྐྱིད་ཚེ་རིང་གི་སྐྱོན་ཆ་གཅིག་བཤད་ན། ད་ང་གྲོགས་པོ་ད་སྐྱོན་ཆ་མང་ནི་རེད། དེ་ན་བདེ་སྐྱིད་ཚེ་རིང་ཡིན་ན་རྒྱུན་དུ་དངོས་པོ་ཧོར་བཞོ་ཞིག་གི་དགའ་སྐོར་ནི་དེ་ཆི་ཟིག་མ་ཡིན། ཨ་མྱེས་ཡིན་ནོ་ཁུར་པ། དེ་རེད།